ཉེ་ཆར་ཧྥི་ལི་ཕིན་སི་རྒྱལ་ཁབ་ནང་དུ་གཟིགས་སྐོར་ཕེབས་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་ལགས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཧྥི་ལི་ཕིན་སི་ནུབ་རྒྱུད་དུ་འཁེལ་བའི་ལྷོའི་རྒྱ་ནག་རྒྱ་མཚོའི་འགྲམ་ལ་ཡོད་པའི་ཕ་ལ་ཝ་ཞིང་ཆེན་གྱི་སི་པ་ར་ཊི་གླིང་ཕྲན་ལ་ཕེབས་ཏེ། 2016་ལོར་རྒྱལ་ཚོགས་ཁྲིམས་ཁང་གིས་རྒྱ་ནག་དང་ཧྥི་ལི་ཕིན་སི་གཉིས་ཀྱི་མངའ་ཁོངས་བདག་དབང་རྩོད་གཞིའི་སྐོར་གྱི་ཐག་གཅོད་དེ་ལ་རྒྱ་ནག་གཞུང་གིས་བརྩི་སྲུང་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ། མཚོ་འགྲུལ་རང་དབང་དང་ཁྲིམས་མཐུན་གྱི་ཚོང་ལས་བྱེད་ཕྱོགས་སྐོར་ལ་ནན་བརྗོད་གནང་འདུག། ཡང་རེས་གཟའ་ཟླ་བའི་ཉིན་ལ་ལྕམ་ཁ་མ་ལ་ཧ་རི་སི་ལགས་ཧྥི་ལི་ཕིན་སི་གི་སྲིད་འཛིན་ཧྥར་ཌི་ནན་ཌི་མར་ཁོ་སི་དང་ཐུག་འཕྲད་གནང་སྐབས། དེ་སྔ་1951་ལོར་ཨ་མི་རི་ཁ་དང་ཧྥི་ལི་ཕིན་སི་རྒྱལ་ཁབ་གཉིས་བར་བཞག་པའི་ཐུན་མོང་འགོག་སྲུང་སྐོར་གྱི་གྲོས་ཆོད་དེ་བསྐྱར་དུ་ནན་བརྗོད་ཀྱིས། ཨ་མི་རི་ཁས་སོ་སོའི་མཐུན་གྲོགས་རྒྱལ་ཁབ་ཧྥི་ལི་ཕིན་ལ་གཡོ་བ་མེད་པར་རྒྱབ་སྐྱོར་བརྟན་པོ་ཡོད་པ་དང་། རྒྱ་ནག་གིས་མཚོ་ཁུལ་དེའི་ནང་དུ་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པའི་གནད་དོན་ཐད། ཨ་མི་རི་ཁས་ཧྥི་ལི་ཕིན་སི་རྒྱལ་ཁབ་དང་མཉམ་དུ་གདོང་ལེན་གནང་རྒྱུའི་རྣམ་འགྱུར་གསལ་པོ་བསྟན་གནང་འདུག། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་ལ་ལྕམ་ཁ་མ་ལ་ཧ་རི་སི་ལགས་ཧྥི་ལི་ཕིན་སི་ནུབ་རྒྱུད་དུ་འཁེལ་བའི་ལྷོའི་རྒྱ་ནག་རྒྱ་མཚོའི་མཚོ་འགྲམ་གྱི་སི་པ་ར་ཊི་གླིང་ཕྲན་ལ་ཕེབས་ཏེ་གཏམ་བཤད་གནང་ཡོད་པས། ལྕམ་ཁ་མ་ལ་ཧ་རི་སི་ནི་ལོ་རྒྱུས་ཐོག་ཕ་ལ་ཝན་དུ་ཕེབས་མཁན་གྱི་ཨ་རི་ཡི་ཆེས་མཐོའི་དཔོན་རིགས་ཐོག་མ་དེ་ཆགས་ཡོད་པ་རེད། The United States stands with the Philippines. ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་དུ་སྡིགས་ར་དང་བཙན་ཤེད་བཏང་བ་ལ་གདོང་ལེན་བྱེད་དུས། ཨ་མི་རི་ཁ་ནི་དུས་ནམ་ཡིན་ཡང་ཧྥི་ལི་ཕིན་སི་དང་མཉམ་དུ་ལངས་བསྡད་ཡོད། 2016་ལོར་རྒྱལ་ཚོགས་ཁྲིམས་ཁང་གི་ཐག་གཅོད་དེ་ལ་ཨ་མི་རི་ཀའི་ཕྱོགས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལ། ཐག་གཅོད་དེ་ལ་ང་ཚོས་ཚང་མས་བརྩི་བཀུར་བྱེད་དགོས། ཁྲིམས་འགལ་དང་འགན་མི་འཁུར་བའི་བྱེད་སྟངས་ལ་ངོ་རྒོལ་ཡོད། རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་ལ་ཉེན་ཁ་འཕྲད་དུས་ཡོད་ཚད་ལ་ཉེན་ཁ་འཕྲད་རྒྱུ་རེད། སྤྱིར་ལྷོའི་རྒྱ་ནག་རྒྱ་མཚོ་ལ་མངའ་ཁོངས་བདག་དབང་སྐོར་ལ་རྩོད་རྙོག་ཆེན་པོ་ཡོད་ཅིང་། རྒྱ་ནག་ཕྱོགས་ནས་ལྷོའི་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་ཁོངས་ཧ་ལམ་ཆ་ཚང་དེ་རྒྱ་ནག་ལ་དབང་གི་ཡོད་པ་འགྲེལ་བརྗོད་བྱས་ནས། རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་ལ་སྣང་མེད་ཀྱིས། ད་ཕན་མཚོ་ཁུལ་དེའི་ནང་དུ་མིས་བཟོས་གླིང་ཕྲན་མང་པོ་གསར་འཛུགས་བྱས་ནས། མེ་ཤུགས་འཕུར་མདེལ་དང་འཐབ་གྲུ་སོགས་གོ་ལག་ཡར་ཐོན་ཅན་མང་པོ་འཇོག་ནས་དམག་དོན་སྐོར་ལ་བེད་སྤྱོད་བཏང་ཡོད་པ་རེད། དེ་བཞིན་ད་ལྟ་ཧྥི་ལི་ཕིན་སི་དང་ཝེད་ནམ། མ་ལེ་ཤི་ཡ། བྷུ་རུ་ནའི། ཐའེ་ཝན་སོགས་ཀྱིས་ཀྱང་ཁོ་ཚོ་ལ་མཚོ་ཁུལ་དེའི་བདག་དབང་ཆ་ཤས་ཡོད་པ་བརྗོད་བཞིན་ཡོད་ཅིང་། དུས་ཡུན་རིང་པོ་ཞིག་ལ་ལྷོའི་རྒྱ་ནག་རྒྱ་མཚོ་དེ་ཨ་རྒྱ་གཉིས་ཀྱི་སྟོབས་ཤུགས་ཁ་གཏད་བཅག་ས་ཡི་ས་གནས་གལ་ཆེན་ཞིག་ཆགས་ཡོད་པ་རེད།